ད་ང་ཚོ་ད་རིང་འདི་མོ་ཊ་ཅིག་ལྟ་ག་འགྲོ་ཡོད་ད། མོ་ཊ་ཅིག་ལྟ་ག་འགྲོ་ཡོད་ད། ཅོ་ལག་པ་མོ་ཊ་ཨབ་གྲེ་ཌི་བྱས་ཡིན། ཨབ་གྲེ་ཌི། ཨ་ནི་ཅོ་ལག་པ་ཡང་འདི་མ་རུ་ཏི་སུ་ཛུ་ཀི་གི་ཅིག་བིག་ཕེན་རེད་དོ། དེ་ཅོ་ལག་པ་དེ་མོ་ཊ་འདི་ཨབ་གྲེ་ཌི་བྱས་ཡིན་ལ་ས། ར་ཅོ་ལག་པ་ཨབ་གྲེ་ཌི་བྱས་ར། ཨོ། དེ་ད་འགྲོ་གི་འདུག་ལོ་ལིང་ང་ནས། ང་ཚོ་ཕོ་གསར་གསུམ་དེ། ཨོ། ཞེས་ཟེར་བ་རེད། ཅོ་ལག་པ་ཨབ་གྲེ་ཌི་བྱས་ར་ད་མོ་ཊ། དེ་ཅོ་ལག་པ་དེ། ད་ཅོ་ལག་པ་ཨབ་གྲེ་ཌི་མ་རུ་ཏི་སུ་ཛུ་ཀི་གི་བིག་ཕེན་རེད་ལ་ཅོ་ལག་པ། མོ་ཊ་ཨབ་གྲེ་ཌི་བྱས། ཨོ། ཨོ་ད་ང་ཚོ་སླེབས་སོང་དེ། ཨོ་ད་ང་ཚོ་སླེབས་སོང་དེ་མ་རུ་ཏི་སུ་ཛུ་ཀི། མ་རུ་ཏི་སུ་ཛུ་ཀི། སླེབས་སོང་། ནི་ས་ནས་སྙིང་རྗེ་པོ་ད། ད་ང་ཚོ་དེ་མ་རུ་ཏི་སུ་ཛུ་ཀི་སླེབས། ད་ཅོ་ལག་པ་མོ་ཊ་ཞིག་ལྟ་ཡི་ར་དེ། ག་རེ་ཅོ་ལག་པ་ག་རེ་ལྟ་ཡི་དེ་ལྟ་འོ་ར། ཅོ་ལག་པ་གི་མོ་ཊ་ཉོས་ཚར་ན་པར་ཊི་ཆུང་ཆུང་སྤྲད་ཡ་རེད་ཡིན་རེད་ད། པར་ཊི་ཟ་ཡ་རེད་ད་ང་ཚོ། དེ། ནཱ་རོ་ཊ་ནས་མར་སླེབས་འོ་ད། མ་རུ་ཏི། དེ་ལ་ཞིའུ་ཨོབ་ཤན་མི་འདུག་ཡ། དེ། ཨིག་ནིས། ཨིག་ནིས་སྙིང་རྗེ་པོ་འདུག་ད་ཅོ་ལག་པ། ཨིག་ནིས། ཅོ་ལག་པ་མོ་ཊ་ཆུང་ཆུང་ཞིག་ཡོད་ལས། མོ་ཊ་དེ་ཆུང་ཆུང་ཞིག་ཡོད་ལས་ཕེ་མི་ལི་ཀར་འགྲོ་ཡ། ཨོ་འདི་ད་ལྟ་ཅོ་ལག་པ་ཇེ་སུ་ཝིཕ་ཊི་ར། མོ་ཊ་དེ་ཆུང་ཆུང་ཞིག་ཡོད། གནས་སྐབས་རེད་པ། མོ་ཊ་ཡག་པོ་ཅིག། ऑटोमेटिक। मैनुअल होगा इग्निस में, मैनुअल। अच्छा। वो देखो, ऑटोमेटिक। अच्छा जी। गाड़ी ऐसी रहेगी, मैनुअल होगी लेकिन। अच्छा। लैंप वगैरह सब कुछ है। बूट स्पेस है। हाँ। ཨོ་སྟོ་ད་གཏིང་རིང་པོ་འདུག་ད། और इसमें ये है कि आपका 60-40 का स्प्लिट भी हो जाएगा सीट, अगर कोई नहीं बैठा है ना। हाँ। तो ये आपका अलग अलग। Full flat. हाँ, ये देखो, अलग अलग हो जाएगा। हाँ जी। ऑटोमेटिक होगा तो। ऑटोमेटिक पड़ जाएगा आपको 6.5। 6.5। ཕ་གི་ལ་ད་ལྟ་འདི་ལྟ་རོགས་ཧ་རེ། ད་ལྟ་ཅོ་ལག་པ་ཀེ་ཊེན་ལྟ་གི་ལབ་སོང་ཀེ་ཊེན། ཀེ་ཊེན་སྙིང་རྗེ་པོ་ཞིག་འདུག་འདུག། ཡ་འགྲིག་འདུག་ཡ། ཡག་པོ་འདུག། ཨོ། སྙིང་རྗེ་པོ་འདུག་ད། འདི་མེ་ནུ་ཨལ་རེད་ད། འགྲིག་དེ་བོ་ནཊ་དེ་ཚོ་ཡག་པོ་མཐོང་དེ། ཨ་མ། འདི་ཡར་ལངས་མི་འདུག། རྐུབ་བཀྱག सीट लिफ्ट कर सकता है ना? Seat lift ही है ना। अच्छा, लिफ्ट है। དོ་དེའུ་དོ། ཨོ། མོ་ཊ་སྙིང་རྗེ་པོ་འདུག་འདུག་དེ་སེ་ལེ་རོ། ཊོབ་མོ་ཌེལ་རེད་འདུག་ར་དེ། བེས་དང་VXI ལ་བེས་ཀྱི་སྒང་དེ་ལ་མིའུ་ཛིག་སིས་ཊེམ་དང་ད་ལྟ་དེ་ཨེ་ལོའི་དེ་མི་འདུག། ཨ་ནི་མིའུ་ཛིག་སིས་ཊེམ་མི་འདུག། VXI ལ་འདུག་མིའུ་ཛིག་སིས་ཊེམ། ཡང་ད་ལྟ་དེ་ཊཆ་རེད་དོ། ཨ་ནི་དེ་ལ་VXI ལ་ཊཆ་རེད་མི་འདུག། བ་ཊན་ནི་མེད་ཅོ་ཡིན་ནི་བླུ་ཊུ་ཐི་ཡོད་ལ་སུ་ཡ། དེ་འདྲ་རེད་འདུག། མོ་ཊ་ཉུང་ཉུང་ཡིན་ན་ཡང་དེ་སྙིང་རྗེ་པོ་དང་། འདི་ཊོབ་མོ་ཌེལ་རེད། ཨོ་ད་ང་ཚོ་འགྲོ་ཡི་འདུག། མོ་ཊ་ལྟ་ཚར་ཡིན། ཨོ་ད་མོ་ཊ་ད་མོ་ཊ་ལྟ་ཚར་ར། ཉོས་ཚར། ཨོ་ད་ཉོས་ཚར་རེད། ད་ཅོ་ལག་པ་གི་ད་ལྟ་བུ་ཀིང་བུ་ཀིང་བུ་ཀིང་བྱེད་ཡར་ད་ད། གང་མགྱོགས་བུ་ཀིང་བྱེད་ཡར་ད། མོ་ཊ་དེ་ད་ལྟ་དེ་ཌི་ལི་ཝར་བྱེད་ལ་ནང་སྒོ་འགྲམ་ལ་ར། ཨོ། ད་ང་ཚོ་ལྟ་ཚར་རེད་ད་ལྟ། ད་ལོ་ད་ཡར་འགྲོ་པར་ཊི་བཏང་ཡ་རེད། ད་པར་ཊི་བཏང་ག་འགྲོ་ཡ། ད་ཅོ་ལག་པ་གི་པར་ཊི་བཏང་ག་ཟ་ཁང་ཕར་ཁྲིད་དེ་ལྟ་འོ་ར། དང་པོ་པར་ཊི་བཏང་དེ་ནས་མོ་ཊ་ཉོས་ཟེར། ལམ་ཁ་ཚང་མ་དེ་ལམ་ཁ་བཟོས་ཏེ་འདུག་དཔེ་ཡག་པོ་བཟོ་གི་འདུག་ལམ་ཁ། ནག་རོ་ཊ་ནས་ཕར་འགྲོ་གོ་འགྲོ། ད་དེ་ནས་ཨ་ཆེ་ཅ་མུན་ཌ་འགྲོ། ཨ་ཅན་ཅི་བ། ཁོང་ཚོ་ད་ཆེན་པོ་ཞིག་བཟོས་ཡོད་འདུག་པས། པོ་ལོ་གྷ་རའུན་ཌི་འདི་ད་ཡ་ག་རི་བཞག་ས་རེད་ཤག་ཨ་མ། ཨ་ལས། ཨམ་ན་འདི་བཞག་ད་དེ་ཅོ་ལག་པ་མོ་ཊ་ལྟ་ཚར་རེད། ད་དེ་ང་ཚོ་ད་རིང་པར་ཊི་དེ་ལ་བཏང་ཡ་ཡིན་ལ། དེ་ས་ཆ་དེ་འདྲ་ཅིག་ལ་ཁྲིད་ལས་བཟོ་དེ། ས་ཆ་སྐྱིད་པོ་ཞིག་ཡོང་ན་ཁོ་ར། རྒྱུག་ཆུ་ཡོད་ཡོད། ཟམ་པ་ཡོད་ཡོད། འདི་འདི། པ་རན་ཌ་དང་ལེ་མོན་སོ་ཌ། འདི་ས་ཆ་འདི་ལ་ད་མན་ཅ་མན་ཅ། སྐྱིད་པོ་ཞིག་འདུག་ཏན་དུ་རི་པ་རན་ཌ། ཞིམ་མདོག་ཞིག་འདུག་ད་དེ་ལ། མན་ཇ་ག་ཅིག་ཟམ་པ་གི་ཟུར་ཁོ་རེད།